ཐོག་མ་དེ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་འདྲ་འགྲོ་གི་ཡིན་ལབ་ན། ཨ་ནི་ག་ལེ་ར། ད་ལྟ་ང་ལ་མང་པོས་དྲིས་ཀྱི་འདུག་ར། མང་པོས་དྲིས་སོང་། ཁྱེད་རང་དེ་སན་དིབ་མི་ཤྲ་དང་བི་ཝེག་བིན་དྲ་གི་སྐོར་ལ་ཏིས་ཅིག་བརྙན་ཐུང་བཟོས་ན་ཡག་པོ་འདུག་འགྲོ་ཡ། ཁྱོད་རང་གི་བསམ་པ་ལ་མི་འདོད་སུ་དྲང་པོ་མཐོང་གི་འདུག་ཨེ་འདྲ་ལན་དྲི་མཁན་མང་པོ་འདུག་ར། ད་ངས་ད་རེས་བརྙན་ཐུང་འདི་འདི་ག་ལ་ཡིན་པ་བྱེད་རོགས། ཨ་ནི་ང་རང་གི་བསམ་ཚུལ་རུ་བཤད་ན་མི་འདོད། དང་པོ་ཉིད་ལ་ཡ་འདི་ལབ་དགོས་དྲན་སོང་ར། ང་རང་རུ་ཡིན་ན་མི་འདོད། སན་དིབ་མི་ཤྲ་དང་བི་ཝེག་བིན་དྲ་ལ་གཉིས་ཆ་ངོ་བོར་ཤེས་མེད་ཡ། ད་ལྟ་ཡུ་ཊུབ་ནང་ལ་དཔེ་ཚ་བོ་ཚ་བོ་ཁོ་རང་གཉིས་སྐོར་ལ་བགྲོ་གླེང་འགྲོ་བསྡད་འདུག་ང་ད་ཁོ་རང་གཉིས་ཀ་ངོ་ཤེས་ཀྱི་མེད་རོ། ཨ་ནི་ཕྱིས་སུ་ད་ཁྱོད་ཚོ་དྲི་བ་རུ་དྲིས་དུས་མི་འདུག་ཨ་ནི་ང་ཏིས་ཅིག་དོ་སྣང་སླེབས་སོང་བ། ཨ་ནི་ངེད་ཀྱིས་ཁོ་ཚོ་སྐོར་ལ་ཏིས་ཞིབ་དཔྱད་རུ་བྱེད་དུས་མི་འདུག་སན་དིབ་མི་ཤྲ་འགྲོ་ལ་ན་ཁོ་རང་འདིར་ཞེ་དང་མོ་ཊི་ཝེ་ཤ་ནལ་སི་པི་ཀར་འགྲོ་ཡ། སྤུ་གུ་འདི་ཚོ་ལ་སྐད་ཆ་མཐོ་བོ་མཐོ་བོ་བཤད། ཚིག་ཡག་པོ་ཡག་པོ་བཤད། སྙན་པོ་སྙན་པོ་བཤད་བྱེད་མི་འདུག་སེམས་ཤུགས་སྤྲད་མཁན་དེ་འདྲ་འགྲོ་རེད་ཤག་ད་ག་ནང་བཞིན་བི་ཝེག་བིན་དྲ་ལ་ནས་ཁོ་རང་ཡང་ད་ག་རང་འགྲོ་རེད་ཤག་ད་ཁོ་རང་གཅིག་པུ་གིས་ད་ཤུགས་རྒྱག་ནས་མི་འདུག་ང་ད་ལྟ་བུ་དེ་ལེན་ཡིན་ལ་ཡོད། ཁྱོད་ཚོ་གིས་མ་བསམ་པའི་མི་འདོད་ཀ་ལོར་ཅ་ལག་འཛུལ་མི་འདོད། ངེད་ཀྱི་ཉོས་ཡོད་འགྲོ་ད་ད་བསམ་བློ་ན་གོ་ད་ལོ་བོད་སྐད་ཚིག་མ་བཏང་ཡ་ཆོ། བསམ་བློ་ན་མེ་གོས་དེ་ཚོ་ཡོད་ར། ད་ཆུང་ཆུང་གོ་ད་ད་ཁྱོད་རང་གཉིད་ལམ་ལ་ཡོང་གི་ཡོད་ར་མ་རེད་ལབ་ཡིན་ད། དོན་ཚང་མ་ངེད་ཀྱི་དཀའ་ལས་རྒྱག་ནས་ཤོད་ལམ་ཁ་ཅིག་བཙལ་ནས་ཡོད། ངེད་ཀྱི་ཉོས་ཡོད་ལབ་རོ་ཡ། ཨ་ནི་ཨེ་འདྲ་བྱས་བྱས་མི་འདོད། ཨ་ནི་ཁོ་རང་གི་ད་ཁ་ལོ་བར་ད། ཁོ་རང་གི་ཚོགས་པ་འགྲོ་ཤུགས་ཆེན་པོ་བཙུགས་བྱས་མི་འདུག་ཨ་ནི་སྤུ་གུ་ངའི་མཉམ་དུ་མི་ཚང་མ་ངའི་ལམ་ཁ་དེ་མི་ཚང་མ་ཁྲིད་འགྲོ་གི་ལབ་མི་འདུག་ཨ་ནི་ཨེ་འདྲ་འགྲོ་ཁོ་རང་གི་ཁྲིད་འགྲོ་གི་ལབ་མཁན་མི་གྲས་བྱོས་ཨ་འོན་ཏེ་འགྲོ་རེད་ཤོ། ཨ་ནི་ཁོ་རང་གཉིས་ཆ་འདྲ་བོ་འགྲོ་རེད་ཤི། ད་གཉིས་ཆ་ཡ་ཡ་ཆི་མ་ཆི་མི་འདུག་དེ་ཞིག་འདྲ་བོ་འདུག་ར། གཅིག་ཡ་དེ་པེ་ཤ་དེ་འདྲ་བོ་འདུག་ར། སན་དིབ་མི་ཤྲ་ལབ་ན་དེ་ཞིག་མོ་ཊི་ཝེ་ཤ་ནལ་སི་པི་ཀར་གཅིག་པུ་ཡིན་པ་བྱས། གཞན་པ་དེ་ཡ་དེ་ཞིག་བི་ཛི་ནེས་སྒང་ལ་གཅིག་ཡ་ཤུགས་ཆེ་དབྱིངས་ཤུགས་ཆེ་འདྲ་འགྲོ་འདུག་ར། ད་གཉིས་ཆ་ཡ་ཅི་མ་ཅི་འགྲོ་འགྲོ་རེད་ཤག་ཡ། ཨ་ནི་ད་ག་རེ་ཆ་བཞག་ལབ་ན་མི་འདོད། སན་དིབ་མི་ཤྲ་གི་ཁ་སང་དེ་ག་ལེ་རེད། ཁོ་རང་གི་ཤོ་གཅིག་ལ་མི་འདོད། སྤུ་གུ་དེ་ཚོ་སྤུ་གུ་གཅིག་གིས་དྲི་བ་དྲིས་ཀྱི་འདུག་ར། ཨ་ནི་ག་རེ་ཟེར་ང་ལ་སི་ཀེམ་ཤུགས་ཆེན་པོ་བྱུང་སོང་། ཨ་ནི་སི་ཀེམ་བྱེད་མཁན་ཞིག་ཡོད་ར། འོན་ཏེ་ཡུ་ཊུབ་པར་དཔེ་སྐད་གྲགས་ཆེན་པོ་རེད་ཤག་ལབ་ནི་མི་འདོད། འོན་ཏེ་བི་ཌི་ཡོ་དེ་རྦད་ཝའི་རལ་འགྲོ་དུས་མི་འདོད། བི་ཝེག་བིན་དྲ་ལ་ཕོག་ད་ག་ཅི་ལབ་ན་བི་ཝེག་བིན་ཡུ་ཊུབ་པར་སྐད་གྲགས་ཆེན་པོ་ཡོད་ཆེན་པོ་ཅིག་རེད་ལབ་དུས་མི་འདོད། བི་ཝེག་བིན་དྲ་མ་གཏོགས་མི་འདུག་ད་ཁ་ལོར་དེ་འདྲས་འདི་ག་ལ་MLM ལབ་ཡོད་དོ་ཁོང་ཚོ་གི་ད། འདི་ག་རེ་ཟ། ཁྱོད་ཚོ་མགོ་ཚོས་ཡོད་གི་MLM ལབ་ན་མི་འདོད། འོ་འདི་ག་ལ་མི་འདོད། ཁོ་འདི་ཨིན་ཝེ་སི་བྱེད་ནི་མི་འདོད། ཚང་མ་འདི་ཆ་ལས་ཆོག་ཁོ་ར་བོང་གུ་དོན་སུ་འགྲོ་ཡོད། སྤུ་གུ་དེ་འདྲ་འགྲོ་ལབ་ནི་མི་འདོད། བི་ཝེག་བིན་དྲ་ཁོ་རང་གཅིག་པུ་ཡིན་དུས་མི་འདོད། ཨ་ནི་ཁོ་རྦད་ཁོ་ར་འདི་སྐད་ཆ་འདི་ཁོ་ར་སེམས་པ་གཏིང་ལ་ལེན་བྱེད་མི་འདོད། ཁོ་ལ་འདི་ཀའུན་ཊར་ཨེ་ཊེག་བྱེད་ཆོག་ཨ་ནི་ཨེ་ཊེག་བྱེད་མི་འདོད། ཨ་ནི་འདི་བྱས་ཆོག་ག་ལེ་ར། སྐད་ཆ་དཔེ་ཤུགས་ཆེན་པོ་འགྲོ་ཤག་ཁོ་རང་གཉིས་ཀ་ཅིག་སྐད་ཆ་དེ་སན་དིབ་མི་ཤྲ། སན་དིབ་མི་ཤྲ་ཡི་ཁ་ལོར་ངས་ནི་ཁོ་གི་མིང་འདོན་མེད་ལབ་ཆོག་ཤོ་ནང་ལ་སུ་གང་ཅིག་མིང་འདོན་ཡོད་མ་རེད་ལབ་མི་འདོད། ཡིན་ཁོ་རང་གི་ཊར་གེཊ་ཁོ་རང་རང་རེད་དོ། ཧ་གོ་ད་ད་དེ་སྐད་ཆ་ཡ་ཆེ་མ་ཆེ་ངས་ཁོ་ཚོ་གི་ཨེ་པི་སོཌ་མང་པོ་བལྟས་ཡིན་པ། ང་ནི་འདི་ཁོ་ཚོ་གི་བྱུང་གི་ཞོར་ར་འདི་ཨེ་པི་སོཌ་རང་མཐོང་གི་འདུག་ར། སོ་སོ་གི་ཁ་ལོར་ད་ཡུ་ཊུབ་པར་ཡུ་ཊུབ་ནང་སླེབས་ཚར་རྗེས་ལ་ད་ཚང་མ་ད་བིའུ་ཆེད་དུ་ར་བྱེད་དགོས་རེད་ད། ཨ་ནི་ག་འདྲ་མོ་ག་འདྲ་ཡིན་ནའི་ད་བིའུ་ཆེད་དུ་བྱེད་དགོས་རེད་ཡ། ང་རང་བིའུ་ཆེད་དུ་བྱེད་ཁོ་ཚོ་ཡི་བྱེད་དགོས་རེད། གཅིག་པ་གཅིག་རྒྱ་གར་ཚོ་འདི་ལས་སྡུག་ག་རེད་ད་ཡ། ཨ་ནི་ག་ལེ་རེད། ཨ་འདྲ་འདྲ་བྱེད་ནི་མི་འདུག་ད་གཙོ་བོ་དེ་ད་པབ་ལིག་ཡ་མ་ཐིམ་རོགས་བྱེད་ལབ་ཡིན་ད། ཁོ་ཚོ་གི་ཅིག་སྐད་ཆ་ཡིན་འདྲ་དོ། སུ་བདེན་པ་རེད་སུ་ནོར་རྒྱུ་རེད་འདི་མ་ཏ་ལབ་ཁོ་ར་ཡོད་མ་རེད། འདི་འབྲེལ་བ་ཁོ་ར་ཡོད་མ་རེད། ག་རེ་བྱེད་ནི་ལབ་ན། ཁོ་ཚོ་གཉིས་ཆ་གི་ཡ་སི་ཀེམ་བྱེད་དགོས་རེད་ད་ཁྱོད་ཚོ་ལ་ཡ། ག་ཅི་ནི་དངོས་གནས། མོ་ཊི་ཝེ་ཤ་ནལ་སི་པི་ཀར་ལ་ནི་ཧང་སང་ཡ་དང་ཕྱག་འཚལ་དགོས་ཡ་འདྲ་ག་རེ་དགོས་ཡོད་མ། ག་ཅི་ན་ནི་ང་ཚོ་ལ་རྒྱལ་བ་ཡིད་བཞིན་ནོར་བུ་ཡོད་ར། རྒྱལ་བ་ཡིད་བཞིན་ནོར་བུ་ཁོང་གི་བཀའ་སློབ་ཞིག་དང་འདི་ལས་ལྷག་སུ་གང་བ་ཅིག་ཡོད་མ་རེད། སད་གུ་རུ་ག་ཅིག་ཡོད་མ་རེད། ག་རེ་ད་ལྟ་སུ་སྤུ་གུ་ཅིག་ཡོད་ཡ་དེ་ཞིག་ཡག་པོ་ཅིག་ཡོད་ཡ། ཇེ་ཤེ་ཊི་ལབ་ཡ་འགྲོ་ད་དེ་ཚོ་ད་ཡག་པོ་ད་རེད། ད་དྲང་པོ་ཤོད་སྡུག་ཅག་ལེགས་མི་འདུག་ང་ཚོ་ལ་རྩ་བའི་བླ་མ་གོང་ས་མཆོག་ཡོད་ཨ། གོང་ས་མཆོག་ཡོད་དེ་མི་འདུག་གོང་ས་མཆོག་ཡོད་ཚར་ཡོད་ཚར་མི་གཞན་པ་དགོས་ཡོད་མ་རེད། ང་ཚོ་མོ་ཊི་ཝེ་ཤ་ནལ་སི་པི་ཀར་འགྲོ་ཡ་སུ་གང་ཅིག་དགོས་ཡོད་མ་རེད་ཡ། འོན་ཏེ་ཁྱེད་ཚོ་མི་འདུག་སྐད་ཆ་ར་འགྲོ་ངས་མཚམས་བཞག་རེད་ཡ། མཚམས་བཞག་ཁོ་ཚོ་གི་སེམས་ཤུགས་ཅིག་སྤྲད་ཡོད་རེད་ཡ། ཡིན་ནའི་དཀའ་ངལ་མྱངས་སྡོད་དུས་མི་འདུག་དཀའ་བ་ག་འདྲ་སྤྱད་དགོས་ཡོད་མེད་དེ་ཡ་ཁོ་ཚོ་ནམ་ཡང་ལབ་ཀྱི་མ་རེད། ད་འོན་ཏེ་ད་དཀའ་ངལ་མྱངས་སྡོད་དུས་གདོང་ལེན་བྱེད་སྟངས་ཞུ་ར། ཨ་ནི་ཌི་ཊེལ་ག་ལ་མི་འདུག་འོན་ཏེ། རྒྱལ་བ་ཡིད་བཞིན་ནོར་བུ་མ་གཏོགས་མི་འདུག་སུ་གང་ཅིག་ང་ཚོ་ལ་འདི་བྱེད་ཐུབ་མ་རེད་ད། ལམ་སྟོན་བྱེད་ཐུབ་མ་རེད། འོན་ཏེ་སན་དིབ་མི་ཤྲ་ཡིན་ན་ཡིན་སུ་ཡིན་ན་ཡིན་མ་ཏ་ལབ་ཁོ་རེད་མ་རེད། ཁོ་ཚོ་སྐད་ཆ་སྙན་པོ་བཤད་རོགས་ལགས་སོ། ཁྱོད་རང་མྱངས་སྡོད་དུས་མི་འདུག་རྫོགས་རེད་ནི། གྲོངས་རྫོགས་རེད་ད། གཞན་པ་ཡར་སླེབས་སྡོད་དུས་མི་འདུག་ཁྱོད་ཚོ་འདྲ་བོ་འདྲ་བོ་མཐོང་གི་རེད། ཁོ་ཚོ་སྐད་ཆ་འདི་སྙན་པོ་འདྲ་ཚོར་ར་སོ་སོ་མེན། ཁོ་ཚོ་འདི་ཡ་ཧིའུ་མེན་སའི་ཀོ་ལོ་ཇི་ཀལ་ཁོ་ཚོ་ངན་པ་རེད་ཀྱེ་ཁོ་ཚོ་ཡ། འོན་ཏེ་མགོ་སྐོར་ཡོད་དགོས་རེད་ད། མི་མང་པོ་ཅིག་མགོ་འཁོར་ར་ཁོ་ཚོ་ལབ་རྒྱུ་དེ་བཤད་རྒྱུ་དེ་དངོས་གནས་རེད། ཁོ་ཚོ་རུ་ད་ང་ཡི་ཆེད་དུ་སོར་དྲང་པོ་ཤོད། ཁོ་ཚོ་ལ་ལྷག་ཆེད་དུ་སོར་ཡ། ཁོ་ཚོའི་སྐད་ཆ་ང་ཉན་གྱི་ཡོད་རེད་མེད་འོང་དུས་ཡོད། ང་རང་ཚོ་ལ་རྩ་བའི་བླ་མ་ཡོད་རེད་བ། ཨ་ནི་འདི་ལྷག་སུ་གང་ཅིག་དགོས་ཡ་ཡོད་མ་རེད་མ་རེད། ཨ་ནི་འོང་དུས་གཅིག་བྱེད་ར། གཅིག་ག་ལ་དེ་བི་ཝེག་བིན་དྲ་གི་ཞེ་པོ་བྱེད་ཤག་དཔེ་ཆ་བཅོམ་ཤག་ལབ་ནས་ཁོ་འདྲ་སྐུ་འདྲ་བཟོས་དེ་ཞེ་ད་ཡ་ངས་མཐོང་གི་འདུག་ར། མང་ཅིག་མི་འདུག་བི་ཝེག་བིན་དྲ་འདྲ་སྐུ་འདྲ་ག་རེ་སྐུ་ཅིག་མ་རེད་ལས་ག་རེ་ཕྱིན་ལབ་ན། ཁོ་རང་གི་ད་ཁོ་གི་ཊེབ་ཅིག་ཤར་རེད། ཊེབ་ཅིག་གཡུག་རེད་ཡ། ཁོ་གི་ག་ལ་རེད་ད། ཁོ་གིས་ད་འདི་ཇཱལ་ཅིག་གཡུག་རེད་ཡ། འོ་ན་ལ་ཁྱོད་རང་ཚོ་འཛུལ་མ་འཛུལ་དེ་ཁྱོད་ཚོ་ལག་པ་རེད། ད་སུ་གང་ཅིག་ཁྱོད་ཚོ་ལ་ཡ་མེ་མདའ་གཞུས་བྱེད་མི་འདུག་ཕོར་སི་བྱེད་དགོས་འདུག་འདི་ག་རེ་དགོས་ཅིག་ཡོད་མ་རེད། མེ་མདའ་བཏོན་ནས་མི་འདུག་ཕར་རྒྱུག་ལབ་ནས་མི་འདུག་ཁྱོད་རང་ཚོ་དང་པོ་ཉིད་ལ་འགྲོ་དུས་ཙམ་པ་ལ་ཁྱོད་ཚོ་ག་འདྲས་འགྲོ་ཡིན། ཧ་ཧ་འགྲོ། སྤུ་གུ་དེ་མགོ་ཚོས་ཀྱི་མ་རེད། ངས་མི་མང་པོ་མཐོང་མྱོང་། ང་ཚོ་སྤྱི་ཚོགས་ནང་མི་འདུག་ཨེ་འདྲ་ལབ་མཁན་མི་འདུག་ང་ཚོ་ཁྱོད་ཚོ་ཁོ་ཚོ་མགོ་ཚོས་ཀྱི་མ་འགྲོ། སྙིང་རྗེ་ལྐུགས་པ་ཨེ་འདྲ་ལབ་ནས་མི་འདུག་ཨིན་ཝེསི་བྱེད་མཁན་མང་པོ་མཐོང་སོང་ཡ། ལྐུགས་པ་འགྲོ་ཡ། ཁ་ཅིག་ན་ཁོ་ཚོ་ཨི་ཛི་མ་ནི་ལ་བི་ལིབ་ཞེ་པོ་བྱེད་ཀྱི་འདུག་ཨི་ཛི་མ་ནི་ལབ་ཀྱི་འདུག་ཁྱོད་ཚོ་བི་ལིབ་བྱེད་ས་ན་མི་འདུག་ཉི་མ་གཅིག་ཐེ་མེད་རང་མ་སྐྱེ་དུས་ཡོད་སྡུག་ཅག་སྐྱེ་གི་རེད་འདུག་གནམ་ཏིང་ཏིང་སྐྱེ་གི་རེད་འདུག་མ་བརྡབ་དུས་ཁྱོད་ཚོ་ཧ་གོ་མ་རེད། ས་ལ་ག་འདྲ་སླེབས་མི་འདུག་བྱེད་སྟངས་མ་ཤེས། བྱེད་ཐབས་མེད། ཨ་ནི་བྱེད་ཐབས་མེད་རྒྱུ་ལྷག་ཕྱིན་མི་འདུག་ཨ་ནི་གཅིག་ཡོད། འདྲ་མ་འདྲ་དྲན་སྨྱོན་པ་ཆགས་མཁན་ནི་མང་པོ་ཡོད་རེད་ཡ། འོ་འདི་གི་ག་དུས་ནས་མི་འདུག་སི་ཊེབ་དང་ཆུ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 ང་དཀའ་ལས་ག་འདྲ་མོ་ག་འདྲ་རྒྱག་ནས་མི་འདུག་ཆུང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 ་ག་ལེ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 ་སླེབས་ས་གཅིག་ལ་སླེབས་ཀྱི་འདུག་དེ་ཚོ་ཡོད་མ་ཚར་རེ་ཧོ་རེ་ཡོད་མ་རེད། བུག་ལན་སླེབས་ཀྱི་འདུག་མ་ཚར་དུས་བང་ལན་ཚར་གི་རེད་བ། རྫོགས་རེད་ད། ཁ་ཏམ། ཊ་ཊ་བཱའི་བཱའི་ཡོད་འོ་འདི་རེད་ད། འོ་འདི་ལ་ཡིན་ད། ད་ག་རང་རེད་ད། ཁྱོད་ཚོ་འགྲོ་དུས་ཨེ་འདྲ་བྱས་འགྲོ་ཡིན་པ། ཁྱོད་ཚོ་ལྐུགས་པ་ལྐུགས་པ་འདྲ་ལ་MLM ལ་ནི་ཧ་གོ་མ་འགྲོ་ད། སློབ་སྦྱོང་མེད་རྒྱུ་མགོ་ཚོས་མ་ལ་ཨེ་འདྲ་མང་པོ་འགྲོ་ཡོད་ཀྱི། དྲང་པོ་བཤད་ཁྱོད་རང་ཚོ་མཛུ་གུ་ཚོ་འདི་ཤེལ་སྒོ་བལྟས་ནས་ཁྱོད་རང་ཚོ་ཧ་གོ་འགྲོ་ཡ། རྗེས་ལ་མི་འདོད་ད་དཔེ་ཆ་བཅོམ། ཨ་ནི་རྩྭ་སྐམ་ཆག་བྱེད་ར། ཨ་ནི་ཁོ་ལ་འདི་ཝིག་ཊིམ་ཀར་ཙེན་ཆོས་ཡོད་མ་ལས་ཁྱོད་རང་ཚོ་ཡ། ཁ་ཤས་ལེན་ད་ཡ། མང་ཆེ་ཡོད་འདྲ་ཡོད་རེད་ཡ། ཨི་ཛི་མ་ནི་ལ་བི་ལིབ་བྱེད་མཁན་དེ་ཚོ། དེ་ཚོ་ཝིག་ཊིམ་ཀར་ཙེན་ནི་ཆོས་ཡོད་མ་རེད། ག་ཅི་ལབ་ན། དཔེ་ཆ་ཁྱོད་ཚོ་ཨིན་ཝེསི་བྱེད་དུས་ཙམ་པ་ལ་ཁྱོད་རང་ཚོ་གི་ཁ་ལོ་རྣམ་པ་ག་འདྲ་སྟོན་ཡིན། ཨ་ནི་ད་ལྟ་རྣམ་པ་ག་འདྲ་སྟོན་འདུག་ཁྱོད་རང་ཚོ་ཧ་གོ་རེད་ད། སུ་ངས་ལབ་ཡོད་ད། སོ་སོ་ཤེལ་སྒོ་ལྟ་ཐུབ་ཡོད་དེ་དཔེ་གལ་ཆེན་པོ་རེད་ད། སོ་སོ་ཤེལ་སྒོ་ལྟ་མ་ཐུབ་ན་ཚར་ད། ཨ་ནི་ཝིག་ཊིམ་རུ་ཙེན་ནི་བྱེད་ར་ཡ་ག་རུ་གུ་བྱེད་ཡོད་མ་རེད་ཁྱོད་རང་ཚོ་ཡ། འཛམ་གླིང་དུ་འགྲོ་སྟངས་ཁོ་རང་འདྲ་རེད་ད། རྒྱ་ཆེ་སྟངས་དུ་ར། བཅོམ་མཁན་གྱིས་བཅོམ་དེ་རུ་ང་ཚོ་ཧ་གོ་མ་རེད་ད། ང་ཚོ་གི་དཔེ་ཆ་འགྲོ་དེ་རུ་བཅོམ་དེ་རུ་མི་འདུག་གཞུང་གིས་བཅོམ་གྱི་ཡོད་ན་ག་རེས་བཅོམ་གྱི་ཡོད་ན་བཅོམ་དེ་རུ་ད། ཡིན་ནའི་ད་འདི་ཚོ་ད་ད་ལྟ་ཆོ་མེད་རྒྱུ་ང་ཚོ་དཔེ་ཆ་ག་ཅན་འདི་བྱེད་ཆོག་མ་རེད། འཕྲོ་བརླག་ག་ཅན་བཏང་དགོས་རེད། འོ་འདི་ལས་ཡོད་ད། MLM་ལབ་རུ་ད་འདི་ཚོ་ད་སི་ཀིམ་སྙིང་རྗེ་མོ་ཡོད་རེད་ད། 25 दिन में पैसा डबल་ལབ་རུ་ད་འདི་ཚོ་ལ་ཁྱོད་རང་ཚོ་ཐིམ་ཚར་ན་ཚར་ད། པིག་ཅར་བཟོས་ར་ཉི་མ་ཧེ་ར་ཕེ་རི། ཕིར་ཧེ་ར་ཕེ་རི་ཨའི་ཀོ་ནིག་མུ་ཝི་ང་ཚོ་ལྟ་ས་ར་ད། ད་དུང་འདི་ནས་མ་སྦྱངས་ན་ཨ་ནི་ད་ཁ་ཆེ་ཡིན་ད་རོ། 25 दिन में पैसा डबल་རག་སེ་ལ་སུ་ག་ཅིག་རག་མ་སོང་། འོ་འདིར་ད་གཅིག་པ་གཅིག་རྐྱང་ད་འདི་སི་ཀིམ་འདི་ད་དཔེ་རྙིང་པ་ར་ཡིན་ནས་ད་ད་དུང་ཐིམ་འདུག་ད་མི་དེ་ཚོ་ཡོད། ཨ་ནི་དཔེ་ཆ་སུ་ཡིན་ནས་ད་ཐིམ་མཁན་ཚང་མ་འདིར་ད་འདོད་རྔམ་དེ་ཤུགས་ཆེ་བ་ཡོད་ངེས་ཡོད། ཨ་ནི་ཏིས་ཅིག་ནོ་ལེཇ་དེ་འདྲ་འགྲོ་ཡ། ཐིམ་མཁན་དེ་སུ་ཐིམ་མཁན་ལབ་ན་ནོ་ལེཇ་ཏིས་ཏིས་ཡོད་ངེས་འགྲོ་ཡ། ཏིས་ཡོད་ར་བེད་ཀམ་པི་ལིཊ་མེད་ཀྱི་ཆ་ཚང་མེད་མཁན་རེད་ཡ། ཁོང་ཚོ་ཐིམ་སྐོར་དང་ཐིམ་ཐག་ཆོད་ཐིམ་སྐོར་དང་ཁོང་ཚོ་ཡ། འོ་དེ་གི་གྲུང་ཟེར་ལས་ག་རེ་ཡིན་ནས་ད་ཁྱོད་རང་ཚོ་དཀའ་ལས་རྒྱབ་དཔེ་ཆ་ཨིན་ཝེསི་ཁྱོད་རང་ཚོ་ཀྲི་ཨེ་ཊི་བི་ཊི་ཡ། ཁྱོད་རང་ཚོ་ཀྲི་ཨེ་ཊི་བི་ཊི་འདི་ཚོ་ལ་ཨིན་ཝེསི་བྱེད་ད། ཁྱོད་རང་ཚོ་ག་རེ་ལ་དངོས་གནས་ཉན་པ་ཡོད། ག་རེ་ལ་ཁྱོད་རང་ཚོ་དཀའ་ལས་རྒྱབ་ནས་བཟོས་འདུག་ས་རེད། ཡང་མིན་ན་ཁྱོད་རང་ཚོ་སྐྱིད་པོ་བྱེད་ནི་མི་འདོད། ཁྱོད་རང་ཚོ་ཀྲི་ཨེ་ཊི་བི་ཊི་བེད་སྤྱོད་བྱེད་ནི་མི་འདོད། པེ་ཤ་ག་འདྲ་བཟོས་འདུག་ས་རེད། འོ་འདི་ཚོ་ལ་ཨིན་ཝེསི་བྱེད་དགོས་མ་ཤེས། པེ་ཤ་མི་འདོད་ཆོ་མེད་སྐྱོན་མི་འདོད། 25 दिन में पैसा डबल་ལ་ཁྱོད་རང་ཚོ་ཨིན་ཝེསི་བྱེད་ད་ན་བཟོ་རེད། ཐིམ་མེད་རང་རེད་ལས། ཨ་ནུ་འདི་ངའི་བརྙན་ཐུང་ད་ག་ད་རེས་མཇུག་བསྡུ་རོ། ད་གར་མཇུག་བསྡུ། ག་ཅི་ལབ་ན། ངས་ད་ག་རང་ཡིན་ད་གཉིས་ཆ་ངེད་ཀྱི་འདི་ལ་ད། ངེད་ཀྱི་མཐོང་སྟངས་ལ་མི་འདོད། གཉིས་ཆ་གི་ད་ཁ་ལོར་ད་གཉིས་ཆ་ག་ང་མ་ལྟ་བོ་ར་མེད་རོ། ང་རུ་སུ་རའིཊ་རེད་སུ་རོང་རེད་གཉིས་ཆ་ལབ་ཡ་མེད་རོ། མེན་འདི་ལྐུགས་པ་འདི་པབ་ལིག་ཆགས་དགོས་རེད་ད། ཡ་བྱེད་མ་བྱེད་མི་འདོད། ད་ལྟ་འདི་གོང་སྤྲད་མ་སྤྲད་ཞིག་ད་པབ་ལིག་རེད། ཁོང་ཚོ་ག་རེ་བྱེད་ན་བྱེད་མ་ལབ་དགོས་རེད་མི། ཁོང་ཚོ་ལ་བིའུ་རག་པེ་ཤ་ད་ག་ར་བསགས་བཞག་རེད་མི་འདོད། བིའུ་ཞེ་ན་སྨྱོན་པ་འགྲོ་རག་བྱེད་མི་འདོད། ད་ལྟ་སན་དིབ་མི་ཤྲ་ག་རེ་ག་རེ་ནས་ལས་ཞིག་ད་ཁོ་དང་བི་ཝེག་བིན་དྲ་ལས་དུ་ཁོང་ཚོ་ལ་འདི་མིག་ཡག་ག་རག་བ་རེད་ད། པབ་ལི་སི་ཊི་ཡག་ག་རག་བ་རེད་ད། པབ་ལི་སི་ཊི་སི་ཊན་ལེགས་ར། འོ་དེ་ཁོང་ཚོ་ལ་ཡག་ག་རག་བ་རེད། ང་ཚོ་ལ་རག་ཡ་ག་རེ་དགོས་ཀྱི་ཡོད་མ་རེད། གཙོ་བོ་དེ་ཁྱོད་ཚོ་གྲུང་པོ་བྱེད། ཨ་ནི་པེ་ཤ་དེ་ཆོ་མེད་རྒྱུ་ཨིན་ཝེསི་མ་བྱེད་ལས་ཁྱོད་རང་ཚོ་ཁྲག་ཁ་ལོ་རྔུལ་ནག་ཁྲག་གི་པེ་ཤ་ར་འོང་དེ་ད་ག་རང་ཡིན། ཨ་ནི་ད་རིང་བརྙན་ཐུང་ཨེ་འདྲ་རུ་ཆ་སི་ར་དགོང་མོ་མ་གསུམ་ར། ཨ་ནི་རྗེས་མ་ལ་ད་སང་ཉིན་གནངས་ཉིན་ཡར་སླེབས་ཀྱི་རེད། ད་ངས་ཅིག་ཀོན་ཊེན་སླེབས་ཀྱི་རེད། ང་བསམ་བློ་བཏང་འདོད་བསམ་བློ་བཏང་འདོད། ཨ་ནི་ཚང་མ་ལ་ག་བ་འདོད་ན་སེམས་པ་བཟང་པོ་ལྕགས་པོ་བྱེད་རོགས་བྱེད། གཙོ་བོ་དེ་ང་ཚོ་མོ་ཊི་ཝེ་ཤ་ནལ་སི་པི་ཀར་ང་ཚོ་ལ་དགོས་ཡ་ཡོད་ཁོ་ར་མ་རེད། ལུང་པ་སུ་ག་བྱས་ནས་དགོས་ཡ་ཡོད་མ་རེད། རྒྱལ་བའི་ཞིང་ང་ཚོ་གི་དངོས་གནས་ཁོ་ར་སྙིང་གི་ནོར་བུ་རེད་བ། ཨ་ནི་གཞན་པ་སུ་གང་ཅིག་དགོས་ཡ་ཡོད་མ་རེད་ལབ་ཡ་ཡིན། ད་ག་རང་ཡིན། ཚང་མ་ལ་ཚེ་རིང་བཱའི་བཱའི།